རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་ང་ཚོ་མིའུ་ཟིག་ཡོད་རེད་བ། MP3་མིའུ་ཟིག་དང་MP3་གཞས་ཡོད་རེད་བ། གཞས་དེ་ཚོའི་ནང་ལོགས་ནས་ང་ཚོས་ཝོ་ཀལ་དང་མིའུ་ཟིག་གཉིས་ཁ་ཁ་བཟོས་ནས་ང་ཚོ་དཔེར་ན་ཀ་ཝར་སོང་འདྲ་བོ་བཏང་ཡིན་ན། མི་གཞན་པ་གིས་བཏང་ཟིན་པའི་གི་གཞས་ཅིག་ང་ཚོ་ཀ་ཝར་སོང་འདྲ་བོ་བཏང་ཡིན་ན་ཡང་མིའུ་ཟིག་དེ་ལོགས་ཀ་དགོས་རེད། ཨ་ནི་སྐད་དེ་མར་བཏོན་དགོས་ཀྱི་རེད། གཞས་བཏང་ཡ་དེ་གཙོ་བོ་དེ་མར་བཏོན། དེ་ནས་ང་ཚོ་མིའུ་ཟིག་གཅིག་པོ་དགོས་ཀྱི་རེད། སོང་ཙང་མིའུ་ཟིག་དང་ཝོ་ཀལ་གཉིས་ག་འདྲས་བྱས་འདུག་བ་ཁ་ཁ་བཟོ་དགོས་རེད། འདི་བཟོ་སྟངས་འདི་ངས་ཅིག་སྟོན་དགོས་བསམ་སོང་། ཐོག་མ་འདི་ལ་ང་ཚོ་དཔེར་ན་ཁྱེད་རང་ལ་ཡ་གཞས་འདྲ་བོ་དམིགས་བསལ་ཞིག་མེད་པ་ཞིག་ང་ཚོ་ཡུ་ཊུབ་ནས་མར་ཕབ་ལེན་བྱེད་དགོས་ཀྱི་ཡོད་ན། དང་པོ་ང་ཚོ་ཡུ་ཊུབ་ཀྱི་ནང་ལོགས་ལ་གཞས་འདི་ཁ་ཕྱེ་དགོས་པ། ད་དཔེར་ན་ང་འདི་འདྲ་བོ་ཅིག་ངས་ཀྱི་གཞས་འདི་ཨ་ནི་དཔེར་ན་འདི་ཅིག་གཟིགས་པ་ཡིན་ན། I'll never let you in. Easier to break it off best friends. I don't really understand myself. I don't really understand, need help. I don't wanna be left on the shelf. Couldn't even hear me if I yelled. It's so cold outside. I'm alone. འདི་གཞས་ཤིག་འདུག་ཨ། དེ་ནང་ང་ཚོ་གི་མིའུ་ཟིག་དང་ཝོ་ཀལ་གཉིས་ཀ་མཉམ་དུ་ཡོད་རེད། འདི་གཞས་འདི་ནང་རེད་བ། གཞས་འདི་ང་ཚོ་ཡོད་དུས་ཙམ་པ་ལ་ད་ང་ཚོ་གི་ཝོ་ཀལ་དང་མིའུ་ཟིག་གཉིས་ག་འདྲས་སེ་དབྱེ་བ་འབྱེད་དགོས་རེད། དང་པོ་ང་ཚོ་གི་ཡུ་ཊུབ་གི་བི་ཌི་ཡོ་དེ་ཕབ་ལེན་བྱེད་ཡ་ལ་བྱེད་སྟངས་སྣ་ཁ་མི་འདྲ་བ་ཧ་ཅང་མང་པོ་ཡོད་རེད། ཧ་ཅང་མང་པོ་ཡོད་རེད། ད་ཡིན་ན་ཡང་ཡུ་ཊུབ་ནས་བི་ཌི་ཡོ་དེ་ཌའུན་ལོཌ་བྱས། དེ་ནས་ཡང་MP3་ལ་ཕར་བསྒྱུར། དེ་ནས་མི་དགོས་པ་བྱས་ཐད་ཀར་ཡུ་ཊུབ་ནས་MP3་ཁ་ཐུག་བཏོན་ཡ་ཡིན་ན་ཡང་ལམ་ཁ་འདི་བརྒྱུད་ནས་འགྲོ་བ་ཡིན་ན་ཡང་དེ་ལས་སླ་བོ་ཡོད་རེད། ག་རེ་བྱེད་དགོས་རེད། དང་པོ་ང་ཚོ་གི་དེ་ལིང་ཞིག་འདུག་བ། ཁ་བྱང་ཞིག་འདུག་བ། བི་ཌི་ཡོ་ག་རེ་ཁ་ཕྱེ་ཡོད་དེ་ཁ་བྱང་འདི་གོང་ལ་བཞག་གི་རེད་བ། གོང་ལ་བཞག་ཚར་བའི་གཞུག་གུ་དེ་ལ་ཡ་ཚར་གཅིག་ནེམ་ད་དེ་ཚང་མ་ཧའི་ལའིཊ་བྱེད་ཀྱི་འདུག་བ། ཡ་བདམས་ཀྱི་འདུག་བ། བདམས་ཚར་བའི་གཞུག་གུ་ང་ཚོ་ག་རེ་བྱེད་དགོས་རེད། རའིཊ་ཀི་ལིག་གཅིག་བྱས། དེ་ནས་ཀོ་པི་བྱེད་དགོས་རེད། དེ་ཁ་བྱང་དེ་ཀོ་པི་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོས་ཀྱི་དེ་འདི་རྗེས་ལ་ཡ་ད་ནི་འདི་ཡུ་ཊུབ་རེད། འདི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དེ་འགྲོ་དགོས་རེད། འདི་ཁ་བྱང་དེ་ལ་ཡ་WT་ལབ་ན་ཡུ་ཊུབ་ར། mp3.cc་ལབ་ཡ་ཞིག་འདུག་འདི་ལ་ཁ་ཕྱེ་བ་ཡིན་ན། འདི་ལིང་དེ་ངས་འོག་ལ་བཞག་ཤོག་ར། གཤམ་ལ་ཨ་ནི་འགྲེལ་བཤད་ཀྱི་སྒམ་དེ་ན་ངས་བཞག་ཤོག་གོ། ཁོང་ཚོ་ཁྱོད་རྣམ་པ་ཚོ་གཟིགས་རོགས་གནང་རོགས། དེ་ནས་ང་ཚོ་ད་གིན་ཁ་བྱང་ང་ཚོ་གི་དེ་བཤུས་ཡིན་པ། བཤུས་ཚར་བའི་གཞུག་ང་ཚོ་དེ་ལ་མར་པེ་སི་བྱེད་དགོས་རེད། མར་བཏོན་དགོས་རེད། བཏོན་ཚར་བའི་གཞུག་ཁྱོད་རང་MP3་དགོས་ཀྱི་ཡོད་པས། ད་ནི་འདི་MP4་རེད། ད་MP4་དགོས་ཀྱི་ཡོད་པས། MP3་དགོས་ཀྱི་ཡོད། ཁྱོད་རང་བདམས་ཡ་རེད། ད་ནི་ང་ལ་MP3་དགོས་ཀྱི་ཡོད་སོང་ཙང་ང་MP3་ལ་བཞག་དེ་ནས་ངས་ཀྱི་ཀོན་ཝར་བྱེད། ཀོན་ཝར་བྱས་པ་ཡིན་ན་ང་ཚོ་གི་བི་ཌི་ཡོ་འདི་MP3་བཟོས་བཞག་དགོས་རེད། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད། ཌའུན་ལོཌ་བྱེད་དགོས་ཀྱི་རེད། ཌའུན་ལོཌ་བྱེད། ཌའུན་ལོཌ་བྱས་ན་ཁོས་ཕབ་ལེན་བྱེད་འགོ་བཙུགས། ད་འདི་ག་རེ་བྱེད་དགོས་རེད། ག་པར་ཕབ་ལེན་བྱེད་ཀྱི་ཡིན་ལབ་ནས་སྐད་ཆ་དྲི་དགོས་རེད། འདི་བྱས་ཚར་གཞུག་ང་ཚོ་ད་ལྟ་ཌེསི་ཊོབ་ལ་བྱེད་ཀྱི་ཡིན་ཟེར་བ། སེབ་བྱེད། དེ་ནས་ང་ཚོ་ཕབ་ལེན་MP3་ཡིན་པའི་སོང་ཙང་ལམ་སང་ཕབ་ལེན་བྱེད་ཀྱི་རེད། MP3་རིང་ཐུང་ལ་ཕབ་པའི་ཡང་དུས་ཚོད་འགོར་གྱི་རེད། སྤྱིར་བཏང་MP3་ནམ་རྒྱུན་MB་ཞེ་དྲག་ཡོད་མ་རེད། སོང་ད་MP3་ལ་ཕབ་ལེན་བྱེད་རོགས། ཕབ་ལེན་བྱས་ཚར་བའི་གཞུག་གུ་དེ་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་རེད། ད་MP3་ཕབ་ལེན་བྱས་ཚར་བའི་གཞུག་ང་ཚོ་ག་རེ་ཌེསི་ཊོབ་ལ་ཡོད་རེད་ད། དཔེར་ན་ང་འདི་ལ་འགྲོ་བ་ཡིན་ན་དེ། འདི་ཞིག་འདུག་དེ། NEFFES ནེ་ཕེག་སི་ལབ་ཞིག་འདུག་ད་ང་ཚོའི་གཞས་དེ་ག་རེ་ནེ་ཕེག་སི་ལབ་ཡ་དེ་རེད། ནེ་ཕེག་སི་ཀོལ་ཌི་ལབ་ཞིག་འདུག་ནེ་ཕེག་སི་ཀོལ་ཌི་ལབ་ཡ་དེ་རེད། ནེ་ཕེག་སི་ཀོལ་ཌི། ད་ནི་ངེད་ཀྱི་འདི་ན་ཡ་བོད་གཞས་འདྲ་བོ་དང་ཨིན་ཇི་གཞས་འདྲ་བོ་དེ་ན་ངས་བླུགས་མེད། གང་ཡིན་ཟེར་ན་འདི་ཡང་ཀོ་པི་རའིཊ་ཨི་ཤུ་དེ་འདྲ་སླེབས་ཀྱི་འདུག་སོང་ཙང་ངས་འདི་ལ་ཡ་ངས་ཀྱི་བླུགས་ཡོད་མ་རེད། ད་ནི་ངས་ཀྱི་དེ་ཀོ་པི་རའིཊ་མེད་ཆོག་གི་ཨ་ནི་MP3་གཞས་ཅིག་མར་ཕབ་ལེན་བྱེད་ཡིན་རོ། སོང་ཙང་འདི་ལ་ངས་སྟོན་གོ། ད་འདི་ང་ཚོ་གི་MP3་ལ་བསྒྱུར་ཚར་བའི་གཞུག་གུ་འདི་ལ་ཡིན་གཅིག་མིན་གཅིག་MP3་དགོས་རེད། MP3་བསྒྱུར་ཚར་བའི་གཞུག་ང་ཚོ་འདིར་འགྲོ་དགོས་ཏེ། vocalremover.org་ལབ་ཞིག་འདུག་འདི་ལ་ཡང་ང་ཚོ་འགྲོ་དགོས་རེད། འདི་ཡང་ལིང་འདི་ངས་ཀྱི་གཤམ་ལ་ཡ་འགྲེལ་བཤད་སྒམ་ལ་ངས་བཞག་ཤོག་གོ། འདིའི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ད་MP3་གི་ཕའིལ་ཅིག་ཡོད། འདི་ང་ཚོ་ཆུང་ཆུང་བཟོས་ཤིག་དང་འགྲིག་གི་རེད། གལ་ཡོད་མ་རེད། འདི་ཆུང་ཆུང་བཟོས་རོགས། ཆུང་ཆུང་བཟོས་ཚར་ཤོག་ད་ནི་ང་ཚོ་MP3་འདི་ཞིག་ཡོད་པ་དེ། འདི་གཞས་དེ་རེད། འདི་ནང་ལ་ང་ཚོ་གཞས་དང་འདི་གཉིས་ཀ་ཡོད་རེད། གཞས་དང་རོལ་དབྱངས་གཉིས་ཀ་ཡོད་རེད་འདི་ནང་ལ། སོང་ཙང་འདི་ང་ཚོ་གིས་འདི་ཁ་ཐུག་ཌེ་རེག་བྱས་ན་འགྲིག་གི་རེད། ཡང་ན་ཁྱོད་རང་གིས་Browse my files ལབ་ཞིག་འདུག་འདི་ལ་འགྲོ་ནས་ཡང་ཕར་འགྲོ་ན་འགྲིག་གི་རེད། ད་འདི་ཡང་ཌེ་རེག་བྱས་ནས་བླུག་ཡ་དེ་ཚུར་འཐེན་ནས་བླུག་བཞག་ཡ་དེ་ལས་སླ་ཤོས་ཡིན། སོང་ཙང་ངས་འཐེན་ནས་བླུག་བཞག་ཡིན་རོ། ད་དེ་རྗེས་ལ་ང་ཚོས་གཟིགས་པ་ཡིན་ན་དེ་ད་མིའུ་ཟིག་ལབ་ཡ་ཞིག་འདུག་ཝོ་ཀལ་ལབ་ཡ་ཞིག་འདུག་ཝོ་ཀལ་ལབ་ཡ་དེ་ག་རེ་ང་ཚོ་གཞས་དེ་ལབ་དགོས་རེད། མིའུ་ཟིག་ལབ་ཡ་དེ་རོལ་དབྱངས་གཅིག་པོ་རེད། གཞས་མེད་ཆོག་རོལ་དབྱངས་གཅིག་པོ་འོ་དེ་རེད། ད་དེ་རྗེས་ལ་ང་ཚོ་གིས་ད་ཝོ་ཀལ་དེ་ཨོཕ་བྱས་ནས་ར། ཨ་ནི་དཔེར་ན་དང་པོ་ང་ཚོ་གིས་རོལ་དབྱངས་དང་ཝོ་ཀལ་གཞས་དང་རོལ་དབྱངས་གཉིས་ཀ་མཉམ་དུ་ཉན་པ་ཡིན་ན་འདུག་སེ་རེད། Yeah. Everybody knows that I'm breaking down. Everybody knows I ain't faking now. Everybody knows my heart's vacant now. Yeah, she hates me now. I made mistakes, but now I don't ever wanna be alone. I don't really ever feel at home. On my own, in the zone. That's the only. འདུག་སེ་རེད། གཞས་དེ་ནང་ད་དེ་རོལ་དབྱངས་དང་གཞས་གཉིས་ཀ་འདུག་ང་ཚོ་གི་དེ་ཅིག་རོལ་དབྱངས་དེ་མར་ག་ས་གཞས་དེ་མར་བསད་བྱས་རོལ་དབྱངས་གཅིག་པོ་ཞིག་ཉན་པ་ཡིན་ན་མི་འགྲིག་རེད། Let you in, easier to break it off best friends. I don't really understand myself. I don't really understand, need help. I don't wanna be left on the shelf. Couldn't even hear me if I yelled. It's so cold outside. I'm alone. འོ་དུས་རེད། དེ་རྗེས་ལ་ང་ཚོ་ཡི་ད་སོ་སོ་ཀ་བར་གཞས་བཏང་ཡིན་པ་ཡིན་ན། ཀ་བར་གཞས་བཏང་དུས་ཙམ་པ་ང་ཚོ་ཝོ་ཀལ་དགོས་ཡ་ཡོད་མ་རེད། སོ་སོ་བཏང་ཡ་རེད་བ། ཝོ་ཀལ་སོ་སོ་བཏང་ཡ་རེད། ཨ་ནི་མིའུ་ཟིག་དེ་དགོས་ཀྱི་ཡོད་རེད། རོལ་དབྱངས་དེ། ད་དེ་དགོས་དུས་ཙམ་པ་ལ་ང་ཚོ་མིའུ་ཟིག་དེ་ཨོན་བྱས། རོལ་དབྱངས་དེ་ཨོཕ་བྱས། དེ་ནས་ང་ཚོ་མིའུ་ཟིག་ལ་ནི་ག་རེ་ཟེར། དེ་ནང་ལོགས་ལ་ང་ཚོ་མིའུ་ཟིག་དགོས་ཀྱི་ཡོད། ཡང་ན་ཝོ་ཀལ་དགོས་ཀྱི་ཡོད། སོ་སོ་གདམ་ཡ་རེད། ཨ་ནི་ཀ་བར་བཏང་ཡ་ཡིན་ན་མིའུ་ཟིག་དགོས་རེད་བ། སོང་ཙང་ང་ཚོ་མིའུ་ཟིག་ལ་དུས་ཚོད་མཉམ་བྱས་བྱས། ང་ཚོ་དེ་ཌེསི་ཊོབ་ལ་བཞག་འདུག་སེ་ནས་ཕབ་ལེན་བྱས། ཕབ་ལེན་བྱས་ཚར་ཤོས་ང་ཚོ་ཐད་ཀར་ཕར་ལྟ་ག་འགྲོ་ན། དེ་ལྟ་བུ་མ་རེད་པ། དེ་ཡོད་པ་རེད། དེ་ཞིག་ཏོ། ད་དེ་ལ་གཟིགས་པ་ཡིན་ན། The zone, that's the only way I know. Feeling low, about to blow back up. འདི་གཞས་དེ་དང་པོ་ང་ཚོ་གི་འདི་རེད། གཞས་ཆུ་ནས་མ་ད་ལྟ་རོལ་དབྱངས་དང་གཞས་གཉིས་ཁ་ཁ་མ་བྱེད་བརྗོད་དེ་རེད། འདི་རྗེས་ལ་ང་ཚོ་གི་འདི་བྱས་པ་ཡིན་ན་ང་ཚོ་གི་ནི་ང་ཚོ་གཞས་དེ་མེད་པ་བཟོས་ཚར་རེད། རོལ་དབྱངས་གཅིག་པོ་རེད། I don't really understand myself. Always feel like I could break now, but I never. It's so cold. འདི་ལ་ཡང་སྐར་མ་3་དང་ཚེག་དྲུག་འདུག་སོང་ཙང་དེ་འདྲ་བྱས་ནས་བཟོས་འདུག་ར། འདི་དཔེ་ཡག་པོ་འདུག་ནས་བེད་ག་ལ་འོར་རེད། 100%་ནས་100་གཙང་མ་གཙང་རྐྱང་བཟོས་དེ་ད་ཨེས་ཁག་པོ་རེད་ས། ཏིས་ཅིག་དེ་དེ་གི་འགྲོ་ཞིག་ཏོ་0.5%་འགྲོ་ཞིག 0.5%་འགྲོ་ཞིག་དེ་དེ་གི་བཟོ་རུ་ཞིག་འདུག་ཡིན་ནའི་དེ་གི་ད་གལ་གནད་སྐྱེ་ས་མ་རེད། ཝོ་ཀལ་བླུགས་པ་ཡིན་ན་ར། སོང་ཙང་དེ་ཕན་ཐོགས་ཆེན་པོ་ཞིག་མཐོང་སོང་། ཉི་མ་ང་གོ་དུས་གོ་སོང་ང་ལ་དེ་ལམ་ཀ་དེ་རག་མ་སོང་། དེ་ལྟར་ང་ལ་རང་ག་རག་དུས་བསམ་པ་ལ་ཨ་ནི་ཁྱོད་རང་ཚོ་ལ་ཡང་དེ་ཕན་ན་བསམ་གྱི་ངས་དེ་བརྙན་ཐུང་དེ་བཟོས་བཞག་པ་ཡིན། ལགས་སེ། ཁྱེད་རྣམ་པ་ཚོ་ལ་ཡང་དེ་བརྙན་ཐུང་དེ་ཕན་པའི་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། ངའི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་གནང་།